ལྷན་རྒྱས་སྐུ་ཁམས་བཟང་། དེ་ནས་གོང་ལ་ངེད་ཀྱི་བརྙན་ཐུང་གཉིས་བཟོས་ཡོད། ཁ་སང་ང་ཧོ་ལན་འགྲོ་བའི་སྐབས་སུ་ར། བྱས་ཙང་བརྙན་ཐུང་འདི་ཚོ་ནས་གཟིགས་མེད་པ་ནི་གཟིགས་རོགས་གནང་ཞུ་ཡ་ཡིན། གལ་སྲིད་ངེད་ཀྱི་བརྙན་ཐུང་ནང་ལ་གསར་པ་ཡིན་ན་ཨ་ནི་སབ་སི་ཀ་རབ་བྱེད་རོགས་གྱིས། འོ་འདི་ཞུ་ཡ་ཡིན་འདུག་ད་ལྟ་བར་དུ་རྒྱབ་སྐྱོར་གནང་མཁན་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ད་བརྙན་ཐུང་མང་པོ་ཅིག་གཟིགས་ཀྱི་འདུག་ར། ཨ་ནི་རྒྱབ་སྐྱོར་གནང་བ་ལ་ཐུགས་རྗེ་གནང་། ད་ང་དེ་རིང་ག་ལབ་དགོས་རེད། ཧོབ་རྒྱག་ཧོབ་རྒྱག་ཡང་ཨ་འདྲས་བརྙན་ཐུང་ཅིག་ག་ལབ་དགོས་རེད། དང་པོ་ད་སེམས་ནང་ལ་ཡ་ཅིག་ག་ལབ་དགོས་རེད། ད་བཟོས་ན་ཆོ་ཡོད་མ་རེད་བསམ་ཡ་ཅིག་ཚོར་བ་ཅིག་སླེབས་སོང་ར། དྲང་པོ་ཤོད་ར། ཡིན་ནའི་ག་ལབ་དགོས་རེད། ད་ཡང་བཟོས་པ་ཡིན་ན་གང་ཟག་གཅིག་ལ་ཕན་པ་ཡིན་ན། ང་རང་ཨ་འདྲས་སེམས་ལ་ཉར་བསྡད་རོགས། གང་ཟག་གཅིག་ལ་ཕན་པ་ཡིན་ན་གཉིས་ལ་ཕན་པ་ཡིན་ན་ཡང་ཕན་ཐོགས་ཡོད་རེད་བསམ་ནས་ར། ང་རང་དེ་འདྲས་ཅིག་བརྙན་ཐུང་ཐུང་ཐུང་བཟོ་འདོད་ཅིག་བྱུང་སོང་ར། དེ་ནས་ངེད་ཀྱི་བརྗོད་གཞི་ད་གསུམ་བསམ་ཡིན་ར། གསུམ་ག་ལ་ནས་དེ་ཅིག་བཤད་དགོས་བསམ། དཔེར་ན་ད་དང་ཤོས་དེ་ག་རེ་ག་ལ་བཤད་ན། ང་ཚོ་སྐྱབས་བཅོལ་ཆགས་ས་ར། སྐྱབས་བཅོལ་ཆགས་ས་དུས་ང་ཚོ་གི་ད་དཔེར་ན་ཧྥ་རན་སི་ལ་སྐྱབས་བཅོལ་ཆགས་ར། ཧྥ་རན་སི་ལ་སྐྱབས་བཅོལ་དུས་ང་ཚོ་ལ་དཀའ་ངལ་ཆེ་ཤོས་དེ་ག་ལབ་ན་ཨ་ནི་སྐད་ཡིག་དཀའ་ངལ་རེད་ར། ལུང་པ་སུ་དང་མ་འདྲ་བ་སྐད་ཡིག་དཀའ་ངལ་ཆགས་ཡོད་རེད་བ། དེ་ནས་བུ་ལོན་གྱི་དཀའ་ངལ་རེད་བ། དེ་ནས་དཔལ་འབྱོར་རེད་བ། ད་སོ་སོའི་ནང་མི་ལྟ་དགོས་ཡ་དེ་ཚོ་དེ་འདྲའི་དཀའ་ངལ་ཡོང་གི་འདུག་བ། དེ་འདྲའི་དཀའ་ངལ་ཡོང་བའི་སྐབས་སུ་རེད་བ། ཨ་ནི་ད་ང་རང་གི་གདོང་ལེན་བྱེད་སྟངས་སྐོར་ལ་རེད་བ། བྱས་པ་ཡིན་ན་དེ་འདྲས་དེ་འདྲས་བྱས་ཡིན་ཟེར། ཁྱེད་རང་ཚོ་ལ་དེ་འདྲས་ཅིག་ཕན་ཐོགས་རེད། དེ་འདྲས་ད་ཁ་ཤས་ཅིག་ལ་ཕན་ཐོགས་སྲིད་པ་རེད་ར། ད་ང་ད་བརྒྱ་ཆ་100་བཤད་ཐུབ་མེད། ད་གང་ཟག་ལ་ཕན་ཐོགས་ཡོད་མེད། ད་དཔེར་ན་ད་དེ་ནི་ཧ་ནི་ངེད་ཀྱི་སྒྲུང་དེ་ནང་ལ་ཡང་ང་རང་དཔེ་བཞག་ནས་རེད་བ། ང་རང་ག་རེ་བྱས་པ་དེ་དཔེ་བཞག་ནས་ར་ལབ་ཡོད་རེད་བ། ཨ་ནི་སོ་སོའི་ད་བུ་ལོན་འདྲ་བོ་སྤྲད་ས་ར། ད་བུ་ལོན་འདྲ་བོ་སྤྲད་ས་བྱེད་དུས་ར། ཨ་ནི་ང་རང་ཚོར་སྣང་ག་འདྲ་བྱུང་སོང་ལབ་ན། སྐད་ཡིག་ལ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ར། དེ་ག་ལབ་ན་ང་ཚོའི་གི་ལུང་པ་དེ་ལ་བསྡད་ཞོར་ལ་སྐད་ཡིག་དེ་མེད་ན་ར། ཨ་ནི་ཁ་ལོ་ཆུང་ས་ཉོ་ས་ཟ་ཁང་འདྲ་བོ་དེ་འདྲ་ན་འགྲིག་གི་འདུག་ད་ར། ཡིན་ན་ཅིག་སོ་སོའི་སྨན་ཁང་ལ་འགྲོ་བའི་སྐབས་སུ་ཡིན་ནའི་རེད། ཡང་སོ་སོའི་ག་ལབ་དགོས་རེད། འདྲི་འདུག་ཨ། མཚམས་མཚམས་གནད་འགག་ཆེན་པོ་དེ་འདྲ་ཐུག་འདུག་ཡོད་ར། ཨ་ནི་སྐད་ཆ་འདི་ང་འདི་བཤད་ཐུབ་ན་ཏག་ཏག་ཡིན། ང་འདི་སེམས་ན་འདི་ངས་བཤད་ཐུབ་ན་ཏག་ཏག་ཡིན་བསམ་པའི་ཨ་འདྲས་ཀྱི་ཚོར་སྣང་ཞིག་སླེབས་ཀྱི་འདུག་དེ་འདྲའི་སྐབས་སུ་ང་འདི་ལུང་པ་འདི་སྐད་འདི་ག་ལབ་དགོས་རེད། སོ་སོ་གི་བསམ་པ་ནང་བཞིན་ལབ་མ་ཐུབ་ར། སེམས་ལ་ང་རྒྱལ་ལ་ང་རྒྱལ་སླེབས་དུས་ཡོད། སོ་སོའི་སྐད་ཡིག་འདི་ཧང་སང་གལ་ཆེན་པོ་ཡོད་པ་འདི་ང་རང་ཚོར་གྱི་འདུག་ར། དེ་ནང་བཞིན་གྱི་གང་ཟག་ཁ་ཤས་ལ་དེ་འདྲའི་ཚོར་གྱི་ཡོད་ཀྱི་རེད། ཨ་ནི་ཡང་དཔེར་ན་ད་རྒྱ་མི་ཚང་ལས་ཀ་ཅིག་བྱེད་ས་བས་ན་ད་དཔེ་དཀའ་ལས་ཡོད་རེད། ད་དེ་ནས་ཕར་བཞག་ཡ་རེད་བ། དཔེར་ན་ང་འགྲོ་བས་ན་སྔོན་མ་དང་པོ་ད་བཞག་ག་ལབ་ན་ག་ཞིག་ནས་བཞག་ཐུབ་ཀྱི་མི་འདུག་ཞུ་བས་ན་ད་སྐད་ཆ་དྲང་པོ་དྲང་བཞག་རེད། ད་རང་ཚོ་ར་ག་ལ་ད་ཅིག་དངུལ་ནག་པོ་རུ་རག་ཡོང་གོ་ར། ནག་པོ་རག་ཨ་ནི་དེ་ནང་བཞིན་ཨ་ནི་མིག་ཧབ་ལ་ལྟ་ར་ཅིག་ཡ་དངུལ་དེ་རྩ་ཆེན་པོ་འགྲོ་མཐོང་ཅིག་ཡོད་རེད། ད་ང་རང་ཚོར་སྣང་དེ་ཅིག་ཡོད་རེད། ཁྱེད་ཚོ་བྱས་ཙང་འདི་གི་ད་ང་ཚོ་ཡ་དཀའ་ངལ་ཅིག་ཆགས་བསྡད་ཡོད་རེད། གཉིས་པ་དེ་ག་ལབ་ན། ཨ་ནི་ད་ངེད་ཀྱི་ལས་ཀ་རྒྱ་མི་ཚང་དེ་ག་ལབ་ན་སྐད་ཤེས་ན་མ་ཤེས་ན་ལས་ཀ་རག་གོ་རེད། ཡིན་ནའི་ལས་ཀ་དཀའ་བོ་འདྲ་བོ་བྱེད་པ་ན་ང་ད་ངའི་སྐད་ཀྱི་འདང་གི་ཡོད་ན། ངེད་ཀྱི་ག་འདྲ་སོ་སོའི་གི་CV་ཟེར་རྒྱུ་ཆར་འདི་ཁོང་ཚོས་ངོས་ལེན་བྱེད་ཀྱི་ཡོད་ན་བསམ་མེད་ཅོ། འདི་ཚོར་བ་ཤུགས་ཆེན་པོ་རེད་དངོས་གནས། ང་འགྲོ་བ་ན་ར་ད་ང་རྒྱ་མི་ཚང་ད་རྒྱ་མི་ཚང་རེད་ར། ལས་ཀ་དཀའ་བོ་དེ་རག་གི་ཡོད་ན་རག་གི་ཡོད་ན་ཨ་ཙི་རག་གི་ཡོད་ན་བསམ་མེད་ང་དཔེ་སེམས་ཁྲལ་རོ་བྱུང་། དྲང་པོ་ཤོད་ར་དངོས་གནས་ལ་ཡིན། སོ་སོའི་ལས་ཀ་དཀའ་བོ་བྱེད་འདོད་པ་ཡོད་ནའི་ར་ད་ང་དེ་རག་གི་ཡོད་ན་བསམ་མེད་ཀྱི་ཚོར་སྣང་ཞིག་འདུག་དེ་ཤུགས་ཆེན་པོ་དཔེ་སླེབས་སོང་། དངོས་གནས་དེ་ཁ་ཤས་ལ་གང་ཟག་ཁ་ཤས་ལ་སླེབས་ཡོད་ཀྱི་རེད་བསམ་གྱི་འདུག་ར། གལ་སྲིད་སླེབས་ཡོད་ན་མཆན་སྐྱོན་རོགས་བྱེད་ར། བྱས་ཙང་ད་དེ་དེ་ནས་ཕར་ག་འདྲས་ལ་ང་ཚོའི་གི་ལམ་ཁ་ཞིག་འདུག་དེ་ག་འདྲས་འགྲོ་བརྗེ་པོ་རྒྱག་དགོས་ན་བསམ་མེད་བྱས། འོ་དེ་སྐབས་སུ་ད་སོ་སོའི་མིག་བཙུམ་ནས་བཞག་ཡ་ར། དྲང་པོ་ཤོད་ལས་ཀ་ཡོད། ད་ང་དེ་ལས་ཀ་དེ་བྱེད་ཀྱི་མེད། ང་རྩ་བ་ཉིད་ནས་ལས་ཀ་བྱེད་ཀྱི་མེད་ར། མིག་བཙུམ་ནས་བཞག་ཡ་ར་ད། དཔེར་ན་ང་འགྲོ་བས་ད་མིག་བཙུམ་ནས་བཞག་ར་ན། དྲང་པོ་བཤད་ན་ང་འགྲོ་བས་ན་ར་སོ་སོ་སློབ་སྦྱོང་བྱེད་ཡ་ཧང་སང་ཡ་འདོད་པ་ཤུགས་ཆེན་པོ་ཡོད་ངེས་དེ་ར། སློབ་སྦྱོང་ཡོད་བྱེད་འདོད་པ་ཡོད་ར། དངོས་གནས་ཁོ་ར། ད་ནང་བཞིན་སོ་སོའི་ལ་ནང་མི་ལྟ་དགོས་འདུག་ར། དཔལ་འབྱོར་བསགས་དགོས་འདུག་ར། ཨ་ནི་དེའི་ས་ཡ་དཔེ་གལ་ཆེན་པོ་རེད། སོ་སོའི་ནང་མི་ཨ་ནི་དཔེ་གལ་ཆེན་པོ་རེད། སྙིང་རྗེ། སོ་སོའི་ད་འཇིག་རྟེན་འདི་ནང་ལ་སོ་སོའི་གི་ལས་ཀྱི་དབང་གིས་སོ་སོའི་ད་ཅིག་སྤུན་ཀྱག་རོ་ཆགས་ས་དུས་དེ་ལ་སོ་སོའི་གི་ལྟ་སྐྱོང་བྱས། སོ་སོའི་གི་ད་ང་ལས་འགན་ཡིན་བསམ་ན་དངོས་གནས་ཁོ་རང་སོ་སོའི་གི་ངོས་ལེན་བྱས་ནས་འགྲོ་གི་ཡོད་རེད་བ། ཨ་ནི་དེ་འདྲ་ཡིན་པའི་སྐབས་སུ་དཀའ་ངལ་དེ་འདྲའི་བསམ་བློ་བཏང་ཡོད་ད། ད་ང་བྱེད་ཐུབ་ཀྱི་ཡོད་ན། ལས་ཀ་དཀའ་བོ་རག་ན་ཡང་ལས་ཀ་དཀའ་བོ་བྱས་ན་དངུལ་མང་པོ་ཡོད་ན། ངེད་ཀྱི་ཨ་ནི་ནང་མི་ལ་འདང་གི་ཡོད་ན། ང་འགྲོ་སོང་འདང་གི་ཡོད་ན་བསམ་ཡས་ཀྱི་དངོས་གནས་ཚོར་བ་ཤུགས་ཆེན་པོ་སླེབས་ཀྱི་འདུག་ད་དངོས་གནས་སླེབས་ཀྱི་འདུག་ར། བྱས་ཙང་ཨ་ནི་ག་ལབ་དགོས་རེད་ད། ཅིག་ཡ་སེམས་པ་དེ་ཟ་རི་པ་རི་རུ་ཆགས་ཀྱི་འདུག་ང་ཚོ་ཨ། ཨ་ནི་ག་ལབ་དགོས་རེད་ད། སྙིང་རྗེ་ད་ཅིག་སོ་སོའི་ཨེ་འདྲ་རེད་ད། ག་ལབ་དགོས་རེད། ནང་མི་རོ་ཚོ་ལ་ད་ང་སློབ་སྦྱོང་བྱས་ནས་བསྡད་ཀྱི་ཡོད་བསམ་ན་ཡང་ཁོང་ཚོ་སྙིང་རྗེ་ཨེ་འདྲ་བསམ་ཡས་ཅོ་ད། དཔེ་སློབ་སྦྱོང་བྱས་བསྡད་ན་དངུལ་བསགས་ཐུབ་ཀྱི་ཡོད་ན། ད་ག་ལབ་དགོས་རེད། མི་ལ་ཡ་དེ་སོ་སོའི་གི་ཅིག་མི་དེ་ད་ཅིག་ནང་ལ་ཅིག་བྱེད་ཀྱི་རེད་བསམ་འགྲོ་རེད་བ། བྱས་ཙང་ཨ་ནི་ང་ཚོའི་མི་ཚེ་ནང་ལ་ར་སོ་སོའི་གལ་ཆེན་པོ་རེད། ད་དངོས་གནས་ནས་སོ་སོའི་དཔེ་གལ་ཆེན་པོ་རེད་ར། སོ་སོའི་ནང་མི་གལ་ཆེན་པོ་རེད་བ། བྱས་ཙང་དེ་གཉིས་ཀ་བཏང་སྙོམས་ཡོང་ཡ་ལ་སོ་སོ་ཡ་ལམ་ཀ་ག་འདྲ་བྱས་ན་ཡག་ག་འདུག་ལྟ་ཡ་དེ་དཔེ་ཧང་སང་ཡ་གལ་ཆེན་པོ་མཐོང་གི་འདུག་ར། ད་ང་རང་དེ་འདྲའི་ནས་ཐག་བཅད་མ་གཏོགས་ལྷག་ག་ཟེར། ད་ང་རང་མིག་བཙུམ་ནས་ཐག་བཅད། ཐག་བཅད་ནས་ངེད་ཀྱི་རྒྱ་མི་ཟ་ཁང་བཞག་རེད། རྒྱ་མི་ཟ་ཁང་2013་2013་ལ་བཞག་རེད། ད་2013་མ་རེད་དགོངས་དག་2023་ལ་བཞག་རེད། 2023་ལ་བཞག་ནས་དེ་ངེད་ཀྱི་ནས་ག་ལབ་རེད་ཧ་ད། 2023་མ་རེད་ཨ་ལས། 2024་རེད་ཤག་ཨོ་2024་ལ་བཞག་རེད། 2024་ཟླ་དང་པོ་ཏག་ཟིན་པ་དེ་ངས་བཞག་རེད་ལས་ཀ་དེ་ར། ཨ་ནི་བཞག་རེད། ད་ངས་དེ་ནས་ངས་རྒྱ་མི་ཟ་ཁང་ལས་ཀ་ལག་པ་ཅིག་འཆང་ཡོད་མ་རེད་ད། དེ་ནས་ད་ང་ལས་ཀ་དཀའ་བོ་འགྲོ་བྱེད། ལས་ཀ་དཀའ་བོ་འགྲོ་བྱེད་དུས་ཡ་སོ་སོའི་ལས་ཀ་དཀའ་བོ་རྫུན་མ་བཤད་མེད། ལས་ཀ་དཀའ་བོ་ཡ་སོ་སོའི་རྩེད་ཐང་ཤེས་མ་ཤེས་འདྲ་བོ་རེད་ཤག་ར། ད་ག་ལབ་རེད། ང་འགྲོ་ནས་ཝེ་ཏི་ནམ་ཟ་ཁང་ལ་བྱེད་དུས་དངོས་གནས་ལ་ད་ལས་ཀ་དཀའ་བོ་བྱེད་དུས་ཡ་སོ་སོའི་དུས་ཚོད་ནས་མང་ང་བཏང་དགོས་འདུག་ལས་ཀ་དཀའ་བོ་འདིར་ད་ཡང་དུས་ཚོད་ག་ཚོད་བཏང་ན་དུས་ཚོད་པེ་ཤ་རག་ཡ་ཆོག་འདིར་ར། ད་ཆུ་ཚོད་སྐད་ཆ་ཞིག་ད་ཁོང་ཚོས་ཀྱི་སོ་སོའི་ཆུ་ཚོད་ག་ཚོད་བྱེད་ཐུབ་ན་ཨ་ནི་འདི་ལ་འབད་པའི་དངུལ་རག་གི་འདུག་ར། བྱས་ཙང་ཨ་ནི་གཅིག་སོ་སོའི་བསགས་ནས་ར་ཨ་ནི་གཅིག་ཡོད་ཚང་མ་སོ་སོའི་དངུལ་ཁང་ནང་འཛུལ་ཏེ་འདི་ནག་པོ་འགྲོ་ལོག་འགྲིག་གི་མི་འདུག་ཁོང་ཚོ་གི་དེ་འདྲ་འདུག་ར། ཨ་ནི་སོ་སོའི་ལས་ཀ་མ་བྱས་ན་ཨ་ནི་དེ་ལ་འབད་པའི་ཁོ་རང་རག་གི་མ་རེད་བ། ཡིན་ནས་ད་ལས་ཀ་དཀའ་བོ་ད་ཧ་ལོ་ད་ངེད་ཀྱི་དེ་ན་ལ་ད་ངས་ད་ལྟ་རྗེས་ལ་སྐད་ཆ་བཤད་དགོས་ར། དེ་འདྲ་ཡོང་གི་འདུག་ར། བྱས་ཙང་དེ་ནས་ད་ང་ཚོ་གི་ངས་དེ་འདྲས་བྱས་ནས་ཡོང་དུས་ད་ང་ཡ་གི་བརྗོད་གཞི་གཉིས་པ་དེ་ག་རེ་ང་ཚོའི་སྐད་ཡིག་ཅིག་ར། སྐད་ཡིག་དེ་ཧང་སང་གི་གལ་ཆེན་པོ་རེད། ད་ག་ནང་བཞིན་ང་ཚོ་ལ་དཀའ་ངལ་ཆེ་ཤོས་དེ་དཔེ་ཡང་སྐད་ཡིག་རེད་བ། སྐད་ཡིག་ཧྥ་རན་ཆི་རེད་བ། བྱས་ཙང་ཨ་ནི་ད་ལྟ་ང་རང་གི་ད་སོ་སོ་གི་མིག་མཐོང་ལ་མཐོང་བསྡད་རྒྱུ་ཉམས་མྱོང་བསགས་རྒྱུ་རེད་བ། ང་རང་ག་རེ་ཞུ་ཡ་བྱུང་ཙང་ཁ་ཤས་སྙིང་རྗེ་ནས་ད་ལོ་ཆེན་པོ་ད་ཐག་བཅད་མ་ཐུབ་མཁན་ཨ་ནི་ད་སོ་སོ་གི་འདི་ལམ་ཁ་ཁར་བསྡད་རྒྱུ་རེད། ང་རང་གི་ག་རེ་བསམ་འདུག་ན་ལོ་དམིགས་བསལ་གྱི་ལོ་ཆེ་དེ་ཚོ་ཡིན་ན་ད་ར། ད་ལོ་ཆུང་ཆུང་འགྲོ་ཡིན་ན་སོ་སོ་ད་ལྟ་གོ་སྐབས་མང་པོ་ཡོད་རེད་ད། རྐྱེན་བར་ཆད་མ་བྱུང་ན་དངོས་གནས་གོ་སྐབས་མང་པོ་ཡོད་རེད་ད། ད་ལོ་ཆེན་པོ་འགྲོ་ཡིན་ན་ད་རྒྱ་མི་ཟ་ཁང་བྱེད་ནས་ར་དེ་དཀའ་ལས་ཁག་པོ་དྲང་པོ་ཤོར་ར། སོ་སོ་ཡིན་ནས་གཟུགས་པོ་ཡིན་ནས་ཞེ་དྲག་ཞེ་དྲག་ལྕོགས་མ་རེད། ཨ་ནི་སེམས་པ་ཡིན་ནས་ཞུ་ཞུ་གི་བདེ་བ་ཡོད་མ་རེད་བ། བྱས་ཙང་དཀའ་ངལ་ཞུ་མེད་པ་ཡིན་ན་ད་ར་སོ་སོ་གི་ད་ཁ་ལོ་དཔལ་འབྱོར་ཐོག་ལ་ཞུ་དཀའ་ངལ་མེད་པ་ན་དངོས་གནས་སོ་སོ་ཡ་སྐད་ཡིག་རང་ཤུགས་རྒྱབ། སྐད་ཡིག་ཤུགས་རྒྱབ་ད་ཡང་ཁ་ཤས་དཔལ་འབྱོར་དཀའ་ངལ་ཡོད་བསྡད་རྒྱུ་ཡོད། དཔལ་འབྱོར་དཀའ་ངལ་ཡོད་བསྡད་རྒྱུ་ཚོ་ཡིན་ན་ད་སྐད་ཡིག་སོ་སོ་སློབ་སྦྱོང་བྱེད་པའི་སྐབས་སུ་སློབ་སྦྱོང་བྱེད་ས་དེ་གི་དངུལ་སྤྲད་ཀྱི་འདུག་སྤྲད་ཀྱི་མི་འདུག་ར། ཨ་ནི་དཔེར་ན་ད་ལྟ་རྒྱ་མི་ཟ་ཁང་འགྲོ་བ་ཡིན་ན་རྒྱ་མི་ཟ་ཁང་བྱེད་པའི་སྐབས་སུ་ར་ངེད་ཀྱི་ག་དུས་ཡིན་ན་ང་ལས་ག་དུས་ཡིན་ན་ངས་བརྙན་ཐུང་བཟོས་པའི་སྐབས་སུ་ག་ལབ་ན་ང་ཚོའི་གི་སྒྲིག་ལས་དེ་གང་ཐུབ་ཐུབ་ཡ་ཁྱོད་རང་གི་ཆེན་པོ་བཟོས། དཔེ་ཧང་སང་གལ་ཆེན་པོ་རེད། ད་ཁྱོད་རང་མེད་ག་ལབ་རེད། སྤུ་གུ་སྐྱེས་ནས་བསྡད་པ་ཡིན་ན་ཁྱེད་རང་ཐོབ་ཐང་ཚོ་ཡ་ཆེ་ཡོད་རེད། ཁྱེད་རང་གི་གླ་ཆ་ག་རེ་ཡོད་པ་ད་ག་རང་རག་གི་རེད། ཁྱེད་རང་སྒོར་མོ་1800་རག་ཡོད་ན་ཁྱེད་རང་ད་ལྟ་འདི་གི་སྤུ་གུ་སྐྱེ་བའི་གི་དགོངས་ཤོག་ཉིན་མོ་ཞོག་ར་ཁྱེད་རང་དུས་ཚོད་1800་རང་བསྡད་དེ་ཡོད། ད་ཁྱེད་རང་མར་འགྲོ་གི་མ་རེད། བྱས་ཙང་ཨ་ནི་ངས་ག་དུས་ནས་ལབ་ཡོད་ར་སྐུ་མཁྱེན་ཨ་ནི་ཁྱེད་ཚོ་འདི་ཨ་ནི་སྣང་མེད་མ་བཏང་། ཁ་ཤས་ལབ་ཡོད་ད་ང་ཁང་པ་པེ་ཤ་སྤྲད་དགོས་ཡོད། ང་གཅིག་གཅིག་སོ་སོ་ཡ་ག་དུས་ནས་བསམ་བཏང་དུས་ར་ཕུགས་ལ་བསམ་བཏང་བ་ལ་ཕུགས་རྒྱང་རིང་པོ་ལ་ར། དཔེར་ན་ད་ཁྱོད་རང་གི་ལམ་ཁ་ག་རེ་ཆགས་ཡོད་ལབ་ན། དཔེར་ན་ད་རྒྱ་མི་ཚང་ཁ་ཤས་རྒྱ་མི་ཚང་ཤི་མ་ཤི་ལས་ཀ་བྱེད་ཀྱི་འདུག་ལས་ཀ་བྱེད་ས་གཅིག་ལ་རང་བྱེད་བསྡད་ཀྱི་འདུག་དེ་ཚོ་འགྲོ་ཡོད་ན་ར་ཨ་ནི་ཤོ་མ་ཞུ་ཧང་སང་ཡང་ཤོ་མ་ཞུ་ར། ཤོ་མ་ཞུ་སུ་སུ་ར་སྐད་ཡིག་སྦྱང་མཁན་རུ་སྐད་ཡིག་ལ་ཤུགས་རྒྱག་མཁན་འགྲོ་ན། ཤོ་མ་ཡིན་གཅིག་མིན་གཅིག་རྒྱ་མི་ཚང་འདི་གཅིག་པོ་གི་ག་ལབ་དགོས་རེད། གཅིག་གཅིག་པོ་ལ་མ་ཡིན་པ་ད་དུས་རྒྱུན་ད་ཁྱེད་རང་ཡ་རྒྱུན་རིང་པོ་རྒྱ་མི་ཚང་ལས་ཀ་བྱེད་པ་ན་ཁྱེད་རང་ལ་ཤོ་མ་ཞུ་བའི་ཐོབ་ཐང་ཡོད་རེད་པ། ཨ་ནི་ཤོ་མ་ཞུ་བ་ན་ང་ཚོ་ལས་ཀ་གཡུག་ཡིན་ལབ་ཡ་ཆོག་དེ་འདྲས་འདུག་བ། དེ་འདྲས་ཡོང་གི་འདུག་བ། ད་སོ་སོའི་སྦྱིན་བདག་འཆམ་པོ་འགྲོ་ཡོད། སོ་སོ་གི་མཚམས་མཚམས་ཡོང་གི་འདུག་གནས་ཚུལ་ཁ་ཤས་སྦྱིན་བདག་ཁ་ཤས་ཀྱིས་ཁྱེད་རང་ཅིག་འགྲིག་མ་སོང་ཏོག་ཏོག་རོ་དེ་འདྲས་སྐད་ཆ་བཤད་དུས་ར་ཁྱེད་རང་ལ་ཡ་ཁྱེད་རང་གི་ཕ་བྱས་ང་ཡ་ཨ་ནི་ཁྱོད་རང་ང་ལ་ཤོ་མ་ཞིག་སྤྲད་དགོས་ཡོད་ལབ་དེ་འདྲས་ཀྱི་ཁྱེད་རང་པ་འདི་བྱས། འོ་དེ་བྱས་ན་ཁྱོད་རང་ལ་ཡ་ཁྱོད་རང་གླ་ཆ་ག་རེ་ཡོད་པ་དེ་དེ་གཅིག་པ་གཅིག་རྐྱང་རག་གི་མ་རེད་དེ། ཡིན་ནའི་ཁྱོད་རང་ཡ་ཁྱོད་རང་སྒྲིག་ལས་མཐོ་བོ་བྱས་ན་1800་རེད་ན་ཁྱོད་རང་ཕལ་ཆེར་1500་ཁྱོད་རང་རག་བསྡད་ཀྱི་རེད་པ། བྱས་ཙང་འདི་ཚོ་ད་ཁྱོད་རང་ཤོ་མ་ཞིག་ཞིག་ཁྱོད་རང་ཕར་ཕྱོགས་ཧྥོ་མ་ཤོན་བྱེད་ཀྱི་ཅིག་ཁྱོད་རང་གི་བཏང་སྙོམས་ཆགས་སོང་ཨ། དངུལ་གྱི་དཀའ་ངལ་འཕྲད་མ་སོང་ཨ། སྐད་ཡིག་ཤེས་སོ་སོ་གི་མི་ཚེ་གི་ལམ་ཁ་གི་འགྲོ་ས་ཅིག་རག་ཨ་ནི་དངུལ་རག་ཆགས་སོང་། ཨོ་བྱས་ཙང་དེ་འདྲས་པའི་བྱས་ཡོད་རེད་ཞུ་ཡིན་ར། བྱས་ཙང་ཨ་ནི་དེ་འདྲ་ཡིན་པའི་སྐབས་སུ་ར་སོ་སོ་ཡ་ཨ་ནི་སྙིང་རྗེ་ད་ལོ་ཆེན་པོ་དེ་ཚོ་བསམ་གྱི་རེད། ངས་ད་ང་ཤེས་ཀྱི་མ་རེད། ང་ཡོང་གི་མ་རེད། ངས་སྐད་ཡིག་སྦྱང་ཐུབ་ཀྱི་མ་རེད་བསམ་མེད་ཅོ། དེ་ག་དུས་ཡིན་ནའི་ར་སེམས་ནང་ལ་ཨ་ནི་མ་ཨ་འདི་ནི་མ་བཏོན་རོགས་བྱེད་ཞུ་ཡིན་ར། འགའ་ཤས་དོ་ཉིན་ང་སློབ་གྲྭ་འགྲོ་མྱོང་མེད། ང་ཅི་ཤེས་ཀྱི་མེད། ཨིན་ཇི་ཤེས་ཀྱི་མེད། འགའ་ཤས་ཨིན་ཇི་མ་ཤེས་ན་རྒྱ་སྐད་ཤེས་ཀྱི་འདུག་རྒྱ་ཡིག་ཤེས་ཀྱི་ཡོད་ན་ཁྱོད་རང་ཡ་སོ་སོ་ག་རེ་སེམས་ནང་དྲན་གྱི་འདུག་ན་རྒྱ་ཡིག་ནང་མར་སྐད་ཆ་བཤད་ར། སྐད་ཆ་ཤོད་དུས་མར་བོད་སྐད་ནང་ཐོན་གྱི་འདུག་བོད་སྐད་ནང་ཐོན་དུས་ཁྱོད་རང་མཐོང་གི་འདུག་བྱས་ཙང་དེ་འདྲའི་བྱས་ནས་ཨ་ནི་ག་ལབ་དགོས་རེད། ཧྥུང་སི་སྦྱང་ཐུབ་ཀྱི་རེད་ཞུ་ཡིན་ར། ཧྥུང་སི་སྦྱང་ཡ་དེ་ཧང་སང་གལ་ཆེན་པོ་རེད་ར། བྱས་ཙང་ནི་ང་ཚོ་གི་ད་ལམ་ཁ་ཨ་འདྲ་འགྲོ་ཆགས་ས་ཨ་འདྲ་ད་རིམ་པ་རིམ་པ་ཆགས་སོང་ཨ། ད་སོ་སོ་གི་ཨ་ནི་ཨ་འདྲ་བསམ་གྱི་རེད། འགའ་ཤས་ད་ལོ་ཆེན་པོ་ཆགས་རེད། ད་ང་ཡི་གེ་སྦྱང་ཐུབ་མ་རེད། ཨ་ནི་ད་གཞུང་གི་ང་དངུལ་རག་མ་རེད་བསམ་ཡ་ཅོ་དེ་འདྲ་རྩ་བ་ཉིད་བསམ་ཡ་ཡོད་མ་རེད་ར། ཁྱོད་རང་ཨ་ནི་འགའ་ཤས་འདུག་སྙིང་རྗེ། ད་ལས་ཀ་བྱེད་མ་ཐུབ། ལས་ཀ་བྱེད་མ་མྱོང་ཡང་འདྲ་བྱས་ནས་འགའ་ཤས་སྤུ་གུ་ད་དེ་ངས་དེ་འདྲ་འདུག་དེ་འདྲ་འགྲོ་ཡིན་ན། ཨ་ནི་ཡང་སློབ་སྦྱོང་བྱས་ཆོག་ར། སློབ་སྦྱོང་ཡང་དངུལ་རག་ཡག་སློབ་སྦྱོང་བྱས་ཡོད་རེད་བ། དེ་འདྲའི་སོ་སོའི་ཡ་དང་པོ་དངུལ་མ་རག་གི་ཟླ་བ་གཅིག་གཉིས་གསུམ་ཙམ་དངུལ་མ་རག་ནང་འཛུལ། དེ་ནས་སོ་སོའི་དངུལ་འཛུལ་ཡ་དངུལ་རག་ཡ་ཡོང་རྒྱུ་རི་ཇན་གྱི་པེ་ཤ་སྤྲད་ཡ་དེ་འདྲ་ཡོད་རེད། ཧྥ་རན་སི་ཐ་ཝའི་གི་པེ་ཤ་སྤྲད་ཡ་དེ་འདྲ་ཡོད་རེད། ད་ལྟ་ངས་ཧྥ་རན་སི་ཐ་ཝའི་སྐད་ཆ་བཤད་དུས་ར། འགའ་ཤས་འདུག་ལས་ཀ་བརྟན་པོ་ཞེ་དྲག་མེད་ན་ར་ག་དུས་ནས་ར་ཁྱོད་རང་གི་ཧྥ་རན་སི་ཐ་ཝའི་མཉམ་དུ་ར་འབྲེལ་བ་བཞག་དགོས་རེད་ད། ཨ་ནི་ཁོང་ཚོས་ཀྱི་དཔེར་ན་ད་ཟླ་བ་དྲུག་འགྲོ་ནས་ར་ཁྱོད་ཚོ་ལ་ཁྱོད་ལས་ཀ་བརྟན་པོ་ཆགས་ས་འདུག་བ་ལས་རེད་ནས་ཁྱོད་རང་ཕར་ཡི་གེ་བཏང་བར་ང་ད་ལྟ་ད་དུང་ང་འདོད་པ་ཁེངས་མ་སོང་ལབ་ཡ་ཅོ། སོ་སོས་ཀྱི་ད་བརྟན་པོ་ཞེ་དྲག་མེད་ན་ར་ད་ག་ལབ་ན། སོ་སོ་ཤོ་མ་ཟ་ཡ་ཡིན་ན་ར་ག་དུས་ཧྥ་རན་སི་ཐ་ཝའི་མཉམ་དུ་འབྲེལ་བ་ཡོད། ཧྥ་རན་སི་ཐ་ཝའི་མཉམ་དུ་ཁྱོད་རང་ལ་ཡ་འབྲེལ་བ་བྱེད་དེ་ན་ར་ཁྱོད་རང་ཁོང་ཚོས་ཀྱི་ཨ་ནི་ཨན་སི་ཀྲིབ་བྱས་ཡོད་ན་ར་ཁྱོད་རང་ཨ་ནི་རྗེས་ལ་རག་ཡ་ལས་སླ་ཡོད། རག་གི་རེད། ད་ཡང་ཁྱོད་རང་རག་ཡ་ལས་སླ་ཡོད། ཁོང་ཚོ་དེང་སང་གནས་སྟངས་ཧ་ལོ་ན་ཁྱོད་རང་ཟླ་བ་24་ཁྱོད་རང་ཧྥ་རན་སི་ཐ་ཝའི་མཉམ་དུ་བསྡད་དགོས་རེད་ལབ་ཡ་ཅོ་དེ་འདྲའི་གི་གནས་སྟངས་ཅིག་ཡོད་རེད་བ། བྱས་ཙང་ཨ་ནི་དེ་འདྲའི་འདྲ་བོ་ཡོད་པ་ཡིན་ན་ཁྱོད་རང་མཇུག་མ་ཤོ་མ་ཞུ་བའི་སྐབས་སུ་ལས་སླ་བོ་ཆགས་ཀྱི་འདུག་ཨ། བྱས་ཙང་དེ་འདྲའི་ཡིན་པའི་སྐབས་སུ་ད་ང་ཚོ་ད་ལས་འགུལ་སྦྱང་བའི་སྐབས་སུ་ར་སྐད་ཡིག་སྦྱང་བའི་སྐབས་སུ་ནི་རེད། སྐད་ཡིག་ཡིན་ནི་རེད། ཧྥོར་མ་ཤོན་ཡིན་ནི་རེད། ག་རེ་བྱེད་པ་ཡིན་ནི་རེད། ད་ཁྱོད་རང་ཡ་དངུལ་རག་ཡ་ཡོང་རྒྱུ་ཡོད་རེད་བ། འོ་འདི་ལ་ལྟ་བར་ད་ལས་ཀ་མ་བྱེད་རྒྱུ་དེ་འདྲ་འགྲོ་ཡིན་ན་ད་ར། ཡིན་ནའི་སེམས་ནང་ལ་ཡ་ང་སྐད་ཡིག་ཤེས་ཀྱི་མ་རེད་ལབ་ཡ་དེ་ག་དུས་ནས་ཕར་གཡུག་དགོས་རེད་ད། ཁྱོད་རང་ག་རེ་མོ་ག་རེ་བྱེད་ནི་ར། ག་ལེ་ག་ལེ་ག་ལེ་ཡ་ཁྱོད་རང་དུས་ཚོད་ཅིག་མ་གཏོགས་ར་ག་ལེ་ག་ལེ་ག་ལེ་ར་ཁྱོད་རང་ཡ་དངོས་གནས་དེ་ཆགས་འགྲོ་གི་རེད། ག་ལབ་དགོས་རེད། མི་སེར་ཆགས་འགྲོ་གི་རེད། ད་ནང་བཞིན་སྐད་ཡིག་ལ་ཡར་རྒྱས་འགྲོ་གི་རེད་བ། བྱས་ཙང་ནི་ད་ང་ཚོ་ལམ་ཁ་དམ་ཆོས་དཔེར་ན་ད་ལས་ཀ་དཀའ་བོ་བྱེད་པའི་སྐབས་སུ་ལས་ཀ་དཀའ་བོ་མ་བྱེད་སྔོན་ལ་རེད་བ། ང་ཚོའི་གི་སོ་སོའི་གི་པོ་རོ་ཕེ་ཤ་ནལ་ལའིན་འགྲོ་བའི་སྐབས་སུ་ར་འགའ་ཤས་འདུག་ཧྥོར་མ་ཤོན་བྱེད་དགོས། ཧྥོར་མ་ཤོན་ཁ་ཤས་ག་ལ་འདི་ག་ལ་འཕྲོད་བསྟེན་སྒང་ལ་ཡིན་ནའི་རེད། སྨན་ཁང་ལ་ཡིན་ནའི་རེད། རྒན་གསོ་ལ་ཡིན་ནའི་རེད། ད་ག་རེ་ག་ལ་ང་ཚོའི་གི་ལས་ཀ་བྱེད་པ་ནི་ཟ་ཁང་ང་ཅིག་གི་བྱེད་པ་ཡིན་ནའི་རེད། ཡང་ཁོར་ཡུག་དང་འབྲེལ་བའི་སོ་སོའི་གི་སློབ་སྦྱོང་བྱེད་པ་ཡིན་ནའི་རེད། ད་མི་ཁ་ཤས་ལས་ང་དེ་འདྲ་བྱེད་རང་ཡོད་དཀའ་ལས་ཁག་སེ་ཡོད་དཀའ་ལས་ཁག་པོ་ཅིག་ཡག་པོ་མི་འདུག་དེ་ད་ཆོ་མི་འདུག་ལབ་ཀྱི་འདུག་དེ་འདྲའི་རྩ་བ་ཉིད་ཉན་ཡ་མ་རེད། ད་ག་ལ་ནི་སྐད་ཆ་དེ་འདྲའི་རྩ་བ་ཉིད་ཉན་ཡ་མ་རེད། ཁྱོད་རང་ག་ལ་ན། དཔེར་ན་ད་ང་ལ་དཀའ་ལས་ཁག་པོ་དཔེ་བྱུང་བ་རེད། ད་ཡིན་ནའི་ངའི་གི་ཕར་ཕྱོགས་མི་གཞན་པ་དེར་དཀའ་ལས་ཁག་པོ་བྱུང་གི་ཧ་གོ་མ་རེད་ཡ། ཁོ་ལ་ལས་སླ་པོ་ཡོང་སྲིད་ཀྱི་རེད་བ། བྱས་ཙང་ང་ཚོས་ག་དུས་ནས་ཅིག་འདུག་མི་གཅིག་ལ་སྐད་ཆ་དྲིས་ར། ཀྱེ་ང་འདི་བྱེད་སྙིང་བྲོ་འདུག་ཨ་ནི་ཁྱོད་རང་དེ་འདྲའི་འགྲོ་ཡིན་པས་ང་སྐུ་ཞབས་ལམ་སྟོན་བྱེད་རོགས་བྱེད་ད་ལབ་ར། ཨ་ནི་ཅིག་ཡོད། འདི་དཀའ་ལས་ཁག་པོ་རེད། འདི་མ་བྱས་ན་ཅིག་ཅིག་ཡོད་རེད་ད། ད་ང་རང་གི་ཉམས་མྱོང་དུ་སྐད་ཆ་བཤད་འོང་ནས་ཁ་ཤས་ང་རོགས་པ་ཁ་ཤས་ལ་སྐད་ཆ་དྲི་བ་འདི་འདྲ་ལབ་ཀྱི་འདུག་དངོས་གནས་རེད། ཁ་ཤས་ལབ་ཀྱི་འདུག་དངོས་གནས། ཁ་ཤས་ཡང་ཧང་སང་ང་ལམ་སྟོན་ཡག་པོ་ཞིག་མ་རེད། བསོད་ནམས་དེ་འདྲ་མ་རེད། ཁྱོད་རང་ཡང་ཨེ་འདྲ་ཨེ་འདྲ་ཡོད་རེད་ད། ཨེ་འདྲ་ཁྱོད་རང་ཨེ་འདྲ་ཨེ་འདྲ་བྱེད་དགོས་རེད་ད། ཁྱོད་རང་ཨེ་འདྲ་ཨེ་འདྲ་བྱས་ན་ཡག་པོ་ཡོད་རེད་ད། ང་ལ་སྔོན་མ་དེ་འདྲ་དཀའ་ངལ་བྱུང་ཟེར་ནས་གལ་ཡོད་མ་རེད། ཁྱོད་རང་བྱེད་ཐུབ་ཀྱི་རེད། གལ་ཡོད་མ་རེད། སྐད་ཡིག་ལ་ཏིས་དཀའ་ངལ་འཕྲད་ཀྱི་རེད། ཁོང་ཚོ་གི་ཅིག་ཡོད་ཅིག་ལམ་སྟོན་བྱེད་སྟངས་ཅོ་ར་མི་ཡ་སྙིང་རྗེ་ཕར་ཕྱོགས་ཡ་ད་ལམ་ཁ་ཡ་ཁྲིད་འོ་ར་ད་ཡ་སོ་སོ་གི་ཁ་ལོ་ར། དཀའ་ངལ་དེ་ཕར་ཕྱོགས་དེ་སྙིང་རྗེ་དཀའ་ངལ་མྱངས་འདུག་ར། དཀའ་ངལ་མྱངས་འདུག་དཀའ་ངལ་དེ་ནས་ཡ་སེལ་བ་ར་ད། དེ་འདྲའི་མི་ཁ་ཤས་འདུག་དེ་མ་བྱེད་ལོ། དེ་ཡག་པོ་ཅི་མི་འདུག་སོ་སོའི་དྲང་པོ་བཤད་ན་མི་ཁ་ཤས་འདྲ་ཡོད་ར་ད། སློབ་གྲྭ་འགྲོ་དུས་ཡ་སོ་སོ་ཡ་སེམས་པ་གཏིང་ལྷག་བསམ་རྣམ་དག་ཅིག་བྱེད་ཡ་མ་རེད་ད། ཕེ་ལ་ཡ་དུས་ཚོད་མཚམས་མཚམས་ཡ་གཅིག་གཡོལ་ཏེ་འགྲོ་ད་ཅི་ང་དགོངས་པ་ཞུ་ང་གཅིག་ནས་འགའ་ཤས་ཡོད་རེད། སློབ་སྦྱོང་བྱེད་ས་ཁ་ཤས་ལ་སོ་སོ་གི་དགོངས་པ་ཞུས་བསྡད་ན་ར། དགོངས་པ་ཞུས་ནས་ནི་སྙན་ཞུ་འགྲོ་བཏོན་ཡོད་ན་ར་ཁོང་ཚོ་པེ་ཤ་སྤྲད་གོ་ར། འགའ་ཤས་འདྲ་ད་ཇི་སྙེད་པའི་ཡོད་སྲིད་ར་རོ། བྱས་ཙང་ཨ་ནི་གཅིག་ཏུ་ཨ་ནི་སོ་སོའི་ལམ་ཁ་ཡག་པོ་མ་སྟོན་དུས་ར་ཨ་ནི་མི་གཞན་པ་ལ་བས་གཅིག་ལས་ཅོ་ཨ་ནི་ཡག་པོ་མ་བྱེད་ལས་ཅོ། ད་ང་འགྲོ་ཡོད་ད་ང་ཁ་སང་ད་ཉེ་ཆར་ང་རང་སློབ་སྦྱོང་བྱེད་པའི་སྐབས་སུ་ར་དངོས་གནས་ཁོ་རང་ཁ་ལོར། ཁ་ལོར་ད་ང་ག་དུས་ན་ང་ཏིས་ཡ་ཕུགས་རྒྱང་རིང་པོ་བསམ་ནས་སྔོན་མ་ན་ང་དཔེ་ཁ་ལོར། གནས་སྐབས་བརྟན་སྐབས་ན་མ་བསམ་བཏང་གི་མེད། ཡིན་ནའི་ད་སོ་སོ་ཡ་ག་ལེ་ག་ལེ་ད་ཅིག་སྙིང་ལ་སྙིང་འགྲོ་ར། སོ་སོ་ཡ་མ་འོངས་པ་ཕུགས་རྒྱང་རིང་པོ་བསམ་བློ་བཏང་ཡ་དེ་གལ་ཆེན་པོ་རེད་དོ། ཁ་ལོར་ན་པེ་ཤ་ལས་དེ་ད་ཨེ་འདྲ་འགྲོ་དྲང་པོ་ཨེ་འདྲ་འགྲོ་རེད་ཡ། པེ་ཤ་བསགས་ན་ད་དེ་རིང་ང་ཡ་ཅིག་པེ་ཤ་བསགས་སྙིང་བྲོ་འདུག་བདུན་ཕྲག་གཅིག་ང་པེ་ཤ་བསགས་སྙིང་བྲོ། ང་རྒྱ་མི་སང་འགྲོ་ང་པེ་ཤ་ལམ་སང་རག་གི་རེད་ད། ཡིན་ནའི་སོ་སོའི་ཁ་ལོར་སྐད་ཡིག་དང་སོ་སོའི་ཉམས་མྱོང་ཞིག་འདུག་འདི་ཡ་རག་ཡ་ལས་སླ་པོ་ཡོད་མ་རེད་དོ། དངོས་གནས་ཁོ་རང་ལ་ཡིན་ར། བྱས་ཙང་ནི། ང་འཛིན་གྲྭ་འགྲོ་བའི་སྐབས་སུ་ང་རང་ཡ་ད་ངའི་རྗེས་མ། ངའི་རྗེས་ལ་ཡོང་མཁན་ཡོད་རེད་བསམ་ནས་ང་ག་དུས་ནས་སོ་སོ་གི་སློབ་ཚན་ལ་མི་རྒན་ལགས་ཡིན་ནའི་རེད། སོ་སོའི་སློབ་ཕྲུག་ཡིན་ནའི་རེད། ག་དུས་ནས་ང་ཡ་ང་རང་གི་སོ་སོའི་ངོས་ནས་ཡ་ད་བོད་པ་ཅིག་གི་ངོ་བོ་འཁྱེར་ནས་འགྲོ་གི་ར། ཨ་ནི་ལྷག་བསམ་རྣམ་དག་བྱེད་དགོས། དྲང་པོ་བཤད་ག་རེ་ཡིན་ན་ང་ལྷག་བསམ་རྣམ་དག་བྱེད། ང་ལས་ཀ་བྱེད་ས་ཡིན་ན་ང་ལྷག་བསམ་རྣམ་དག་བྱེད་ཀྱི་ཡོད། ད་འགའ་ཞིག་ལ་ལྷག་བསམ་རྣམ་དག་བྱེད་མ་རང་ཆོས་མ་རེད་ཅོ། ཨེ་འདྲས་མ་རེད། དྲང་པོ་ཤོད་ར། སོ་སོ་ཡ་ལྷག་བསམ་རྣམ་དག་བྱེད་དགོས་ས་འབྱོར་ད། བྱེད་དགོས་ས་ད་ལ་ཡ་ལྷག་བསམ་རྣམ་དག་བྱེད་ཡ་ད། དཔེར་ན་ང་ཁ་སང་མ་རྒན་གོག་ལྟ་བུ་སོང་། དངོས་གནས་སོ་སོ་ཡ་སོ་སོ་པཱ་ལགས་ད་སོ་སོ་པཱ་ལགས་འགྲོ་ལ་སོ་སོ་སྤོ་སྤོ་འགྲོ་ཡིན་བསམ་ནས་ང་དངོས་གནས་ལྷག་བསམ་རྣམ་དག་བྱེད་ཀྱི་ཡོད། ང་གཅིག་ག་ལབ་དགོས་རེད། དེ་མི་འདུག་ག་ལབ་དགོས་རེད། ལས་ཀ་ལ་གཡོལ་ཡ་འགྲོ། ལས་ཀ་འཚོལ་ཡ་འགྲོ། ད་ནི་གཅིག་ཡོད་སོ་སོའི་བས་དེ་འདྲས་འདུག་ག་ལབ་དགོས་རེད་ད། ག་ལབ་དགོས་རེད། དུས་རྒྱུན་ནང་ང་དེ་ཆམ་པ་འགྲོ་རྒྱག་ཡ་དགའ་བོ་འགྲོ་ཡོད་ད་ར། ནི་སོ་སོ་གཅིག་ལྷག་བསམ་རྣམ་དག་བྱེད་ར། ནི་སོ་སོ་ཡིན་ན་ན་ཚ་ན་ཡ་མི་འདུག་ཨ། ཨ་ནི་ལས་ཀ་ལ་གཅིག་ཡོད་སོ་སོའི་ཞོགས་པ་སྔ་པོ་ད་ང་སྤྱིར་བཏང་ཡ་སྔ་པོ་ད་ལངས་ཡ་དགའ་བོ་ཡོད། འགའ་ཤས་སྔ་པོ་ལངས་ཡ་དགའ་བོ་མི་འདུག་ཨ། སྔ་པོ་འགྲོ་གཅིག་ལངས་ལ་ད་སོ་སོ་ང་ལས་ཀ་བྱས། ང་མཚམས་མཚམས་ཡོང་གི་དང་འཛིན་གྲྭ་འགྲོ་བའི་སྐབས་སུ་ད་ང་དེ་རིང་འགྲོ་ཉན་མ་འགྲོ་འགྲོ་ཆགས་ཡ་ཅིག་ཡིན་ད། ད་ང་འགྲོ་གི་ཡོད་བསམ། ཡིན་ནའི་ལས་ཀ་འགྲོ་བ་དེ་ཡ་སོ་སོ་གཅིག་ལྷག་བསམ་རྣམ་དག་འགྲོ་བྱེད་ར། ནི་གཡོལ་གྱི་འདི་ག་ལབ་དགོས་རེད། བསམ་བློ་འོ་ལེ་འཁོར་མི་འདུག་ར། དེ་འདྲ་རེད་ཤག་ཨ་ནི་ག་དུས་ན་ང་ཚོ་ག་པར་ཕྱིན་པ་ཡིན་ན་བོད་པ་ཅིག་ངོ་བོ་འཁྱེར་བའི་སྐབས་སུ་ར། ཨ་ནི་ལམ་ཀ་ལམ་སྟོན་ཡག་པོ་བྱས་ཏེ་དཔེ་གལ་ཆེན་པོ་མཐོང་གི་འདུག་ར། དཔེར་ན་ད་ལྟ་ང་གི་རྒན་གོག་ལྟ་ཡ་སྔོན་མ་ང་བར་སྐབས་ཅིག་རྒན་གོག་ལྟ་ཞིག་ལྟ་ར། རྒན་གོག་ལྟ་ཡ་དེ་ང་མི་ཞིག་ཚབ་འགྲོ། ཡིན་ནའི་ངེད་ཀྱི་སི་ཊར་བྱེད་ས་དང་ང་གི་ད་རྒན་གོག་ལྟ་ས་ཅིག་ཡོད་ར། འདི་གི་ལྟ་མཁན་ཚང་མ་བོད་པ་ར། ཡིན་ནའི་འདི་ན་ད་ལས་ཀ་བྱེད་མཁན་ཧྥོན་སི་པ་ཡོད་ར། ད་ཡིན་ནའི་བོད་པ་བོད་ད་ལྟ་མཁན་མང་ཆེ་བོད་པ་ར། འོ་བྱས་ནས་ཡ་གཅིག་དགོས་ར། ཁོའི་གི་ཁ་ལོ་ང་ཚོ་ཤིབ་སྟངས་འགྲོ་ཡིན་ནའི་རེད། གཅིག་ཡ་བསམ་བློ་རྒྱ་ཆེན་པོ་འགྲོ་འབྱོར། འོ་འདི་འདྲ་བྱས་ར། ཨ་ནི་སྐྱིད་པོ་དང་སོ་སོ་ཡིན་ནའི་ར། ལས་ཀ་བྱེད་ས་ཁོར་ཡུག་འདི་འདྲ་ཡོད་དུས་སྐྱིད་པོ་དང་ཡ། བྱས་ཙང་ནི་ད་ང་གི་མཐའ་མ་དེ་ག་རེ་དགོས་ཤེས། སོ་སོའི་གི་ལས་ཀ་བདམས་པའི་སྐབས་སུ་ར། སོ་སོའི་གི་མི་ཚེ་ནང་ལ་གཅིག་བྱས་བདམས་པའི་སྐབས་སུ་ཡིན་ན། དཔེར་ན་ང་ཨར་ཁང་ལས་ཀ་བྱེད་ཡ་གི་སོ་སོའི་དཔེ་འགའ་ཤས་འདུག་ཨར་ཁང་གི་རྩལ་འགྲོ་སྟོན་བྱས་ནས་ཡ་གཅིག་པར་འདྲ་འདྲ་བཟོས་འགྲོ་དང་འདྲ་འགྲོ་བྱས་ན་ཡ་སོ་སོ་ཡང་སྐྱིད་པོ་ཡོད་རེད། འགའ་ཤས་ར། འགའ་ཤས་ཁ་བདེ་པོ་འདུག་ཁ་བདེ་པོ་དེ་ཚོ་འགྲོ་ཡོད་ན་ཡང་གཅིག་རི་སེབ་ཤན་འགྲོ་ལས་ཀ་བྱས་ན་ཡང་སྐྱིད་པོ་ཧ་ན། མི་མཉམ་དུ་ཀོ་མུ་ནི་ཀེཊ་བྱེད། མི་མཉམ་དུ་སྐད་ཆ་བཤད་བྱེད། ཧ་ཧུ་འགྲོ་བྱེད། ཨ་ནི་ཚིག་འདི་ཚོ་གཅིག་ཡ་འདི་པར་དཔེ་མོ་ཤེས་ཀྱི་རེད། ང་ཚོའི་གི་ཤེས་ཚད་ཞིག་འདུག་ཨ་འདྲས་འདི་མ་རེད་འདུག་ཁ་ལོ། ད་ང་དེ་ཤེས་སོང་ལབ་ནས་བཞག་བཞག་ན་ར་ང་ཚོ་ཡ་ཡར་རྒྱས་འགྲོ་ཡ་མི་འདུག་ད་ང་ཚོས་དེ་མཉམ་དུ་ཤིབ་ཕར་ཤིབ་ཚུར་ཤིབ། ད་གཅིག་གི་ཡ་ཁོར་ཡུག་ཡ་ང་ཚོའི་ཁོར་ཡུག་བཟང་ས་ཞིག་བསྡད་པ་ཡིན་ན་ར། སོ་སོ་ཡིན་ནའི་ཡ་མེ་ཏོག་ཡིན་ན་མེ་ཏོག་མ་སོང་ན་ཡ་མེ་ཏོག་ཡ་གཅིག་སྙིང་རྗེ་པོ་ཅིག་ཤར་ཡ་འདུག་ད་ངས་འོ་དེ་ལབ་ཡོད་ར་ཁྱེད་རང་ཚོ་ལ་ར། ཨ་ནི་ག་དུས་ནས་སོ་སོའི་གི་ད་མ་འོངས་པ་སོ་སོའི་གི་དགའ་ཕྱོགས་ཅིག་རེད་དེ་བདམས་པའི་སྐབས་སུ་སོ་སོ་ལ་འདོད་པ་ཡོད་མགྱོགས་ར། སོ་སོ་ང་དེ་བྱས་ན་ང་དེ་དངོས་གནས་ང་ལ་མི་ལ་སོ་སོ་ར་དྲང་པོ་བཤད་ག་རེ་མོ་ག་རེ་ཐུག་ན་སོ་སོ་ར་ང་ལ་ཨ་ནི་བདེ་སྐྱིད་ཐོབ་ཀྱི་འདུག་ད་ང་འདི་བྱས་པ་ན་ང་ཨ་ནི་ངའི་ནང་མི་ལ་དཔལ་འབྱོར་ལ་རོགས་པ་བྱེད་ཐུབ་ཀྱི་འདུག་ད་ང་འདི་བྱས་པ་ན་ང་རང་ལ་ཨ་ནི་འགྲོ་སོང་འདང་གི་འདུག་དེ་འདྲས་ཀྱི་ལས་ཀ་ཅིག་སོ་སོ་ཡ་འདོད་པ་ཁེངས་པ་ཅིག་བཙལ་ཐུབ་ན་དཔེ་ཡག་པོ་ཡོད་རེད་ཞུ་ཡིན་ར། འོ་དེ་འདྲའི་འགྲོ་རེད་ད། ང་རང་གི་ཉམས་མྱོང་ཐོག་ནས་སྐད་ཆ་བཤད་ཡོང་དུས་ར། ཨ་ནི་ག་དུས་ནས་སོ་སོ་ཡ་ཨ་ནི་མི་ལ་ཡ་ཕོར་མེ་ཤན་དེ་འདྲ་བྱེད་ས་དེ་འདྲ་ཡོད་དུས་ར། སོ་སོ་གི་མཚམས་མཚམས་དཀའ་ལས་ཁག་པོ་དཀའ་ལས་མེད་པའི་ལས་ཀ་ཅིག་ཡོད་མ་རེད། དྲང་པོ་བཤད་ག་པར་འགྲོ་ནའི་རེད། ལས་ཀ་ཡིན་ནའི་རེད། སློབ་སྦྱོང་བྱེད་ནའི་རེད། ག་རེ་ཡིན་ནའི་དཀའ་ངལ་མེད་པ་ཅིག་ཡོད་མ་རེད། ད་ཡིན་ནའི་མི་གང་ཟག་དེ་འདོད་པ་ཡོད་ན་ར་ལམ་སྟོན་ཅིག་ཡོད། ཡག་པོ་སྤྲད་ཡ་ཞིག་དང་ང་དཔེ་གལ་ཆེན་པོ་མཐོང་གི་འདུག་ར། བྱས་ཙང་ང་ལ་ཁ་སང་མ་ལམ་སྟོན་སྟོན་མཁན་དངོས་གནས་དེ་ཚོ་ང་དཔེ་མི་སྲིད་ཀྱི་ཐུགས་རྗེ་གནང་ལབ་ཡིན་ར། ང་རང་ཧང་སང་གི་ཕན་ཐོགས་སོང་ར། དངོས་གནས་ང་ར་དེ་ཡག་པོ་ར། དེ་ནས་ད་ང་ཁ་སང་31ལ་ཡ་གསུམ་པའི་31ལ་ང་རྒན་གོག་ཞིག་དེ་ལས་ཀ་དེ་ཚར་ཟིན། ད་ང་ཨ་ནི་བསམ་སོང་། ད་ང་དེ་བར་ལ་དུས་ཚོད་དེ་སྟོང་པ་འདུག་ཡ། ང་ཡང་ཕོར་མེ་ཤན་གཞན་ཡང་བསྐྱར་འགྲོ་ཡ་འདོད་པ་ཡོད་ར། འོ་བྱས་ནས་ཡ་ད་ང་འདི་འགོ་མ་བཙུགས། ང་ད་བར་ལ་རྒྱ་མི་གསང་སྔགས་འགྲོ་ཅིག་འགྲོ་དགོས་བསམ་ནས་ང་ཅིག་རྒྱ་མི་གསང་སྔགས་ལ་འགྲོ་ཡིན་ར། སྐད་ཆ་བཤད་ར། ང་ད་ཡ་འདི་གི་ཁ་ལོ་ད་སོ་སོའི་སྔོན་ལ་ཁོར་ཡུག་ཅིག་ན་བསྡད་དེ་ར། ཁོར་ཡུག་ད་ལོ་ཕྱེད་ཀ་ལྷག་ད་ཁོར་ཡུག་ཅིག་ན་ཁོར་ཡུག་བཟང་ས་ཅིག་ན་བསྡད་དེ་ར། ཨ་ནི་ཧབ་ཀ་ལ་ད་རྒྱ་མི་གསང་སྔགས་འགྲོ་ཅིག་འདི་བྱེད་ར། ང་ར་ཁ་ལོ་མི་འདུག་ཁ་ལོ་ད་དཀའ་ལས་ཁག་པོ་འགྲོ་ཆགས་ཀྱི་འདུག་ར། ཨ་ནི་བོད་པ་གསང་སྔགས་འགྲོ་དེ་འདྲའི་ཡ་མ་ཐབས་ཤེས་འགྲོ་བྱེད་ཡིན་ར། ཧ་ལམ་ད་ཡང་བོད་པ་འགྲོ་གསང་སྔགས་འགྲོ་ཡིན་ན་ཧྥོན་སི་ད་བོད་པ་མཉམ་དུ་སྐད་ཆ་འགྲོ་བཤད་ཡ་ཡོད་མ་རེད་དེ། ཨ་ནི་ཁོར་ཡུག་དེ་ཡང་ཅིག་ཡོད་ར། སོ་སོའི་ཞབས་ཞུ་ཞུ་ས་དེ་ཡང་སོ་སོ་བོད་པ་ཅིག་ལ་ཞབས་ཞུ་ཞུ་འོ་ར། དེ་འདྲའི་འགྲོ་ཅིག་རག་ན་བསམ་ཟེར། ད་དེ་འདྲའི་འགྲོ་ཆགས་མ་སྲིད་པ་ར། ད་ང་ད་ལྟ་ད་ང་ཡང་སོ་སོའི་གི་བྱེད་དམིགས་ཡུལ་གཞན་པ་ཅིག་འཇུས་ནས་ར། ད་ང་དེའི་དམིགས་ཡུལ་དེ་བྱེད་ག་འགྲོ་ཡིན་ར། ཨེ་འདྲ་འགྲོ་རེད། ད་ངེད་ཀྱི་ཟླ་བ་དྲུག་ཟླ་བ་དགུའི་ནང་ལ་ར། ཟླ་བ་དགུ་ཟླ་བ་དགུ་འོང་། ཟླ་བ་དགུའི་ནང་ལ་ངེད་ཀྱི་ག་ ག་ལབ་དགོས་རེད། ཁོར་ཡུག་དེ་འདྲ་འདྲ་ཆགས་སོང་ཞུ་ཡ་ཡིན་ར། ད་ག་ལབ་ན། ངེས་པ་ཡིན་ན་ང་འདྲ་འདྲ་བྱོས། སྤྱིར་བཏང་ངས་སྔོན་མ་ང་རང་གི་ཅིག་གོ་ར་མི་ལ་དེ་ཁྱད་མཚར་ར། སོ་སོ་སློབ་སྦྱོང་ཏོག་ཙམ་བྱས་ན་ཅིག་ང་སྐད་ཤེས་ཀྱི་ཡོད་བསམ་པའི་ང་ཅིག་ང་རང་སེམས་ནང་ལ་ཡ་ཅིག་ཤེས་ཀྱི་ཡོད་བསམ་པའི་ཅིག་ངའི་སེམས་ནང་ཡོད་ད། ཡིན་ནའི་སོ་སོ་གི་ག་ལབ་དགོས་རེད་ད། ཡང་གཞན་པ་ཅིག་སླེབས་དུས་ར་ཨ་ནི་སོ་སོ་ཤེས་ཀྱི་མེད་པ་སོ་སོ་ཧ་གོ་ད་གནས་ཚད་དེ་ཞེ་པོ་ཞེ་པོ་མེད་པ་ཧ་གོ་ད། བྱས་ཙང་ཨ་ནི་ད་ལྟ་ང་ལས་ཀ་དཀའ་བོ་དེ་བྱས། ཨ་ནི་ང་ད་ལྟ་ཨ་ནི་སློབ་གྲྭ་དུ་འགྲོ་བྱས་ར་ང་ག་རེ་ཚོར་སྣང་སླེབས་ལབ་ན། ང་ཚོ་ཡ་ག་དུས་ནས་ཡ་སྐད་ཆ་བཤད་དགོས་རེད་ད། སྐད་ཆ་བཤད་དགོས་ར། མི་སྐད་ཆ་ཉན་དགོས་རེད། སྐད་ཆ་བཤད་དགོས་ར། ཨ་ནི་སོ་སོ་ལ་དོགས་པ་ཡོད་ན་ར་ལམ་སང་སྐད་ཆ་དྲི་དགོས་རེད། ཡ། དཔེར་ན་ད་ང་ཚོ་ལོ་ཆེན་པོ་འགྲོ་ནི་རེད་ན་ར་སྙིང་རྗེ་དཀའ་ངལ་ཡོད་རེད་ད། སྐད་ཡིག་གི་བྲིས་ཡ་ལ་དཀའ་ངལ་ཡོད་རེད། ཨ་མཆོག་ལ་ཉན་དུས་ལམ་སང་གི་གོ་ལ་མ་གོ་ལ་ཡོང་གི་རེད། ཡིན་ནའི་མི་གཅིག་རྟག་པར་གང་ལ་གང་ལ་བཤད་བསྡད་ན་ར་ཨ་ནི་ཨ་མཆོག་གོ་ཡོང་གི་རེད། ཡང་སོ་སོ་བྲིས་ཡ་གོམས་གཤིས་ཡོད་མ་རེད། སོ་སོ་གཅིག་བྲིས་བསྡད་ད་ར་ཡང་དཔེར་ན། ཡག་ཤོས་འདྲ་བོ་བྱུང་ན་ར་ཉིན་ཐོ་འདྲ་བོ་བྲིས་ཡ་ལ་སོགས་པ་ར་སོ་སོ་ཡ། ཨ་ནི་སོ་སོ་གི་གྲོགས་པོ་གྲོགས་མོ་མཉམ་པོ་སྐད་ཆ་བཤད་དུས་ར་ཨ་ནི་ལུང་པ་འདིའི་སྐད་རྒྱག་ཡ་ལ་སོགས་པ་ར། ཨ་ནི་བོད་སྐད་ད་ཤེས་ཀྱི་ཡོད་ར་ད་སོ་སོ་གི། ཡིན་ནའི་ད་སོ་སོ་ཡར་རྒྱས་འགྲོ་ཡ་ཆེད་དུ་ར་ཨ་ནི་འདྲ་བོ་བྱས་ན་ཨ་ནི་ལངས་པ་ཡག་པོ་འདུག་བསམ་གྱི་འདུག་ར། ག་ལབ་ན་སོ་སོ་ལ་ཡག་པོ་ཤེས་ཀྱི་འདུག་ག་ལབ་ན། མི་རིགས་དཀར་པོ་ཡིན་པའི་ལས་ཀ་བྱེད་ར་ཨ་ནི་ཁོང་ཚོའི་གི་ཚིག་དེ་ཚོ་དཔེ་སྙིང་རྗེ་བེད་སྤྱོད་བཏང་གི་འདུག་ང་ཚོ་དུས་རྒྱུན་ང་ཚོ་ཚིག་ཚང་མ་ཨེ་འདྲ་རེད་ད། དེ་ཅིག་ཞུ་ཡ་ཡིན། ཧྥོན་སེ་འགྲོ་ཡིན་ན་ཨེ་འདྲ་རེད། ང་ཚོས་ཀྱི་ང་ཚོ་ག་དུས་ཨེ་འདྲ་བསམ་གྱི་འདུག་ཧྥོན་སེ་རྒྱབ་དུས་ཡ། ཚིག་གྲུབ་ཡིན་ན་ཚིག་གྲུབ་གང་ཚང་དཔེར་ན། Je suis allé à l'école ལབ་ནས་ང་ཚོས་དཔེ་ཚིག་གང་ཚང་བེད་སྤྱོད་ཨེ་འདྲ་གི་ཚིག་གྲུབ་གང་ཚང་བཟོ་དགོས་རེད་བསམ་ཡས་ཀྱི་ཚོར་བ་ཞིག་སླེབས་ཀྱི་འདུག་ཡིན་ནའི་བསམ་བློ་ག་དུས་ནས་དང་པོ་དེ་འཁྱེར་ཡ་ཡོད་མ་རེད་ར། ག་ལབ་ན་སོ་སོ་ཡ་མ་ཤེས་པའི་སྐབས་སུ་ར་ཨ་ནི་སོ་སོ་གི་ག་ཚོད་རྒྱབ་ཐུབ་ཐུབ་རྒྱབ་ན་ར་ཕར་ཚུར་མི་དེ་ཚོ་དགའ་གི་འདུག་ཁོང་ཚོ་དཔེར་ན་ད་ང་ཚོ་འགྲོ་བའི་ནས་རེད། མི་གཅིག་གིས་བོད་སྐད་ཆང་སྐྱོ་རོ་རྒྱབ་ན་ག་ལབ་དགོས་རེད་ད། མ་མཐའ་ལ་ཁོས་ཀྱིས་ད་ཐབས་ཤེས་བྱེད་སོང་བསམ་ཡས་ཅོག་དེ་འདྲའི་ཚོར་བ་ལས་འདི་ནང་བཞིན་གྱི་ཁོང་ཚོ་ལ་ཚོར་བ་ཤུགས་ཆེན་པོ་འདུག་ད་དངོས་གནས་ཁོ་ར་ཁོང་ཚོ་དཔེ་རོགས་པ་ཡག་པོ་བྱེད་ཀྱི་འདུག་ར། དཔེར་ན་ངའི་དགེ་རྒན་འགྲོ་ང་དགེ་རྒན་དཔེ་ཡག་པོ་ཁེལ་སོང་། དེ་ང་རང་ད་ང་བསོད་བདེ་ཡིན་བསམ་གྱི་འདུག་དངོས་གནས་ཁོ་ར་དགེ་རྒན་དཔེ་ཡག་པོ་དངོས་གནས་སོ་སོའི་གི་ཨང་རྩིས་སྐོར་ལ་ཡིན་ནའི་རེད། སོ་སོའི་ད་སྐད་ཡིག་བྲིས་ཡས་སྐོར་ལ་ཡིན་ནའི་སོ་སོའི་སྐད་ཡིག་རྒྱག་ཡས་སྐོར་ལ་ཡིན་ནའི་དགེ་རྒན་ལོགས་ལོགས་ར་དགེ་རྒན་ཚང་མ་དཔེ་ཡག་པོ་འདུག་དངོས་གནས་སོ་སོ་ག་རེ་ཡ་བསླབ་ད་ལབ་ན་ར་ཁོང་ཚོས་ཡ་ལམ་སང་ལམ་སང་ཅིག་ཡ་ད་ད་བྱེད་ཀྱི་མེད་ལབ་ཡ་ར་ད་རྩ་བ་ཉིད་ནས་མི་འདུག་ར། ཨ་ནི་དགེ་རྒན་ཧང་སང་ཡ་རག་པོ་རག་སོང་ར། ད་ནི་དཔེ་མི་སྲིད་བེད་སྤྱོད་ཆེན་པོ་འདུག་ར། སོ་སོ་གི་དེ་སོ་སོ་ལ་རང་སྐྱོ་དེ་བེད་སྤྱོད་ཡག་པོ་བཏང་དགོས་རེད་ཞུ་ཡ་ཡིན་ར། ཨ་ནི་སྐད་ཡིག་རྒྱབ་པའི་སྐབས་སུ་ར་ང་ཚོ་ཡ་འདྲ་ཡོང་གི་འདུག་ང་ཚོ་གི་འདི་ངས་རྒྱབ་ན་ངས་འགྲིག་གི་ཡོད་ན་དེ་དངོས་གནས་100%ང་ལ་ཚོར་བ་ཡོད་ད། དངོས་གནས་རེད། ང་ག་དུས་ནས་ཡང་ང་ག་དུས་ནས་ལབ་ཀྱི་རེད། ངའི་རྒན་ལགས་ལབ་ཀྱི་རེད། ངའི་ལས་ཀ་བྱེད་ས་ལབ་ཀྱི་རེད། Tu es toujours timide ལབ་ཀྱི་རེད། ང་timide ཡོད། དངོས་གནས་ཁོ་ར་ཡོད། ཡིན་ནའི་ད་ཁ་ལོ་ང་ཚོ་བོད་པ་དེ་རང་བཞིན་གྱི་timide ཡིན་དུས་ར་ཅིག་ཁ་ལོ་སོ་སོ་གི་ཅིག་འདུག་ཁ་ལོ་མ་ཞུམ་མ་རེད་ད། འཚེར་སྣང་འདྲ་བོ་ད་ངས་ང་ཚོའི་འཚེར་སྣང་དེ་འདིར་ད་འདུག་གོ་དེར་ད་ཡང་ཨེ་འདྲ་ཞུ་ཨ། ངས་དེ་སྐད་ཆ་བཤད་ན་ཁོས་ཀྱི་གོ་བརྡ་འཕྲོད་ཀྱི་ཡོད་ན། ངས་དེ་ལབ་ན་ཕར་ཕྱོགས་དེ་མགོ་ཚོས་ཀྱི་ཡོད་ན། དེ་དང་ཤོས་དྲི་བ་སླེབས་ཀྱི་དང་ཚོ་ཀླད་པ་ནང་ལ་ར། དེ་ག་དུས་ནས་བསམ་ཡ་མི་འདུག་དངོས་གནས་བར་སོ་སོ་ག་རེ་བཤད་ནས་ར་སོ་སོ་ག་རེ་རྒྱག་སྙིང་བྲོ་ནས་རྒྱབ་ཤོག་ད་ར་ཕར་ཕྱོགས་དེ་གི་ད་ཁ་ལོ་རེད། ད་ང་སྡུག་ཅག་ད་ལབ་ཀྱི་མེད་ནས་ཅིག་ཡོད་ཁ་ཆེ་འདྲ་བོ་ད་ཨེ་འདྲ་འདྲ་བོ་ནས་དེ་ཚོ་ཡ་ཏིས་ཡ། ཅིག་ཡོད་ང་ཚོ་ལ་ཅིག་ཁ་ལོ་ང་ཚོ་ཆ་ལས་འགྲོ་ཤོག་ཨེ་འདྲ་འགྲོ་ཅིག་རྒྱག་གི་རེད་ད། ཡིན་ནའི་དེ་ཚོ་ཁྱད་པར་ཞིག་མ་ཁྲོམ་ང་ག་དུས་ནས་བསམ་གི་ཨ་མ་ཆ་ལས་རྒྱག་ན་གལ་མི་འདུག་བསམ་ཡ་ཅོག་ག་ལབ་ན་འདི་ངའི་སྐད་ཡིག་དང་པོ་མ་རེད་བ། ངའི་སྐད་ཡིག་དང་པོ་མེད་དུས་ང་ཡ It's not a big deal to me ཡ། ཨ་ནི་ང་ཞུ་ཞུ་ཧང་སང་གི་མི་འདུག་ར། ཨ་ནི་སོ་སོ་ཡ་དེ་འདྲ་ཡོང་བའི་སྐབས་སུ་ཡང་ཅིག་ཡོད་སོ་སོ་རྨ་ཆགས་ཡ་ལ་སོགས་པ་དེ་འདྲ་ཡོང་གི་ད། དེ་འདྲ་རྩ་བ་ཉིད་ནས་ཨ་ནི་རྨ་ཆགས་ཡ་ཡོད་མ་རེད་ཞུ་ཡ་ར། དཔེར་ན་ད་ང་ཚོ་གི་དེའི་འགྲིམ་འགྲུལ་བྱེད་པའི་སྐབས་སུ་ར་ང་ཚོ་འབབ་ཚུགས་ལ་ཡིན་ནའི་རེད། ཨ་ནི་སྤྱི་སྤྱོད་རླངས་འཁོར་འགྲོ་ནའི་རེད། ཨ་ནི་མེ་འཁོར་ནང་འགྲོ་ནའི་རེད། ཨེ་འདྲས་ཀྱི་དཀའ་ངལ་ཡོང་གི་རེད་ད། དངོས་གནས་ཁོ་ར་དེ་ང་ཚོའི་དཀའ་ངལ་ཤུགས་ཆེན་པོ་ཡོང་གི་འདུག་ད། དེ་འདྲའི་སྐབས་སུ་ཡང་སོ་སོ་ག་དུས་ནས་ར་རྨ་ཆགས་ཡོད་མ་རེད། དངོས་གནས་ལ་ཡིན། སོ་སོ་ག་རེ་ཤེས་པ་དེ་རྒྱག་དགོས་རེད། དངོས་གནས་ལ་ཡིན་ད། ཡིན་ནའི་ང་རྒྱལ་བྱེད་ལ་འོང་མ་རེད་དེ། ག་རེ་ཤེས་པ་དེ་རྒྱག་དགོས་རེད། ཨ་ནི་ག་དུས་ནས་ར་ཀླད་པ་ནང་ལ་ར་སོ་སོ་ཡ་བསམ་བློ་བྱོས། བསམ་བློ་དེ་ལྷོད་ལྷོད་བྱེད་ར། འཇིག་རྟེན་འདི་ཁྲ་ཁྲ་སིལ་སིལ་ཡིན་དུས་ར་མི་ཁ་ཤས་ཡོད་རེད་ད། དངོས་གནས་ཁོ་ར་དཔེ་སྡུག་ཅག་ཡོད་རེད་ད། ཁ་ལོ་རོགས་པ་ཡིན་ནའི་རེད། སོ་སོའི་གི་ཕྱི་ལོགས་མི་ཡིན་ནའི་རེད། དཔེ་སྡུག་ཅག་ཡོད་རེད་ད། དངོས་གནས་ཡ་ཁ་ལོ་རེད་ད། ང་ཕྲག་དོག་རོ་ད་ཧ་གོ་མེད། ཕྲག་དོག་རོ་ད་ང་ཁ་ལོ་ར་ང་འདྲ་ཕྲག་དོག་རོ་བྱེད་ཤེས་ཀྱི་མེད་ར། མི་ལ་ཡ་ཕྲག་དོག་རོ་བྱེད་ཤེས་ཀྱི་མེད་ཡ། མི་ཚོ་ཕྲག་དོག་རོ་དེ་འདྲ་ད་དེ་འདྲ་ཕྲག་དོག་སྐད་ཆ་མ་རེད་ར་ཚིག་དེ་ཡ། ཡིན་ནའི་ཁ་ལོ་ར་གཅིག་ཏོ་མི་ཁ་ཤས་ཏོ། མི་དེ་ཤེས་ཀྱི་མི་འདུག་བསམ་མཐོང་ཆུང་བཏང་ཡ་ལ་སོགས་པ། ཨ་ནི་མི་དེ་ད་གལ་མི་འདུག་བསམ་སྟེ་ཅིག་ལྟ་སྟངས་ཡ་དེ་སྡུག་ཅག་འདྲ་ལྟ་ཡ་ཞིག་དང་དེ་ང་ཡག་པོ་ཞིག་མཐོང་མི་འདུག་ར། དེ་འདྲའི་མི་གལ་སྲིད་གང་ཟག་ཅིག་རང་ལ་དེ་འདྲ་བྱེད་ཀྱི་ཡོད་ན་ད་ར་དངོས་གནས་ཁྱོད་རང་ཡ་ག་དུས་ནས་ར་དཔའ་ཞུམ་མ་རེད། ད་ང་ཚོ་ཁ་ཆེན་དཔའ་ཞུམ་དགོས་ར་ཡ། ག་ལ་ན་ཁོང་ཚོས་ང་ཚོ་ནི་གསོད་ཀྱི་མེད། ཁོང་ཚོས་ང་ཚོ་ལ་ཁེ་པོ་འགྲོ་བ་མེད་ར། བྱས་ཙང་སོ་སོ་ཡ་སྐད་ཡིག་གི་ཐོག་ལ་ཡ་སྐད་ཡིག་དང་འབྲེལ་དཀའ་ངལ་འཕྲད་པའི་སྐབས་སུ་དངོས་གནས་ཁོ་རང་སེམས་པ་ཡ་གུ་ཡངས་པོ་བྱེད་རོགས། ཨ་ནི་གལ་ཡོད་མ་རེད། ང་འགྲིག་འགྲོ་གི་རེད། ངས་བྱེད་ཐུབ་ཀྱི་རེད། ག་དུས་ནས་སེམས་ནང་ལ་ངས་བྱེད་ཐུབ་ཀྱི་རེད། I can do it ལབ་ཡ་ཅོ། I can do it, I can do it, I can do it, I can do it ར། དངོས་གནས་ལ་ཡིན་ར། ཨ་ནི་དེ་འདྲའི་བསམ་བློ་བཏང་དགོས་ར། ཨ་ནི་ང་ཚོ་ཡ་ཨ་འདྲའི་བསམ་བློ་དང་ང་ཚོ་མང་ཆེ་བ་ད་ཡིག་ཚད་རོ་བཏང་བའི་སྐབས་སུ་ལ་ང་ཚོ་གི་དེ་ཚིག་གྲུབ་དེ་ཚོ་ཏག་ཏག་བཟོ་དགོས་ར། ཡིན་ནའི་ཡིག་ཚད་མེད་པའི་སྐབས་སུ་ང་ཚོ་སྤྱིར་བཏང་དུས་རྒྱུན་ལམ་ཁ་ལ་འགྲོ་བའི་སྐབས་སུ་ཡིན་ནའི་རེད། ཕྱི་ལོགས་འགྲིམ་འགྲུལ་བྱེད་པའི་སྐབས་སུ་ཡིན་ནའི། ཨ་ནི་ཚིག་གྲུབ་བཟོ་བའི་སྐབས་ཚིག་གྲུབ་ཡ་གང་ཚང་ཚིག་གྲུབ་བཟོ་མ་ཐུབ་ན་གལ་ཡོད་མ་རེད། It's not big deal. དངོས་གནས་ལ་ཡིན་ད། ཁྱོད་རང་ཡ་ག་དུས་སེམས་ནང་ལ་གལ་ཡོད་མ་རེད། ད་ངས་རྒྱག་དགོས་ལབ་ཡ་ཅོ། ངས་རྒྱབ་ཐུབ་ཀྱི་རེད། ངས་བྱེད་ཐུབ་ཀྱི་རེད་ལབ་ཡ་ཅོ། ང་རོགས་པ་དགོས་མ་རེད། ང་རང་མི་ཚོ་གཅིག་ཏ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 ་ལ་ཕ་ཏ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 ་ལབ་ཡ་ཡིན་གྱི་ཅོ། ཡིན་ནའི་དེ་ནང་ལ་འགྲིག་གི་མེད། ངས་ད་ལྟ་ང་ཚོས་ཀྱི་ང་འགྲོ་ཡིན་ན་པོཌ་ཀ་སི་ཊི་དཔེ་ཉན་དགའ་བོ་ཡོད། དཔེར་ན་ང་ཚོ་པོཌ་ཀ་སི་ཊི་ཉན་པ་ཡོད་སྐབས་སུ་ར་མི་ཚོ་ལབ་ཀྱི་འདུག་ཕོན་ཚན་ཚོ་ཁོ་རང་ཟིན་ནས། དཔེར་ན་ང་ཁ་སང་ལས་ཀ་བྱེད་ས་དེ་ལ་ང་ཚོའི་གི་སྨན་ཞབས་པ་ཡོད། སྨན་ཞབས་པ་སླེབས་ནས་ཁོ་ཚོ་ལབ་ཀྱི་འདུག་ཁོ་ཚོ་ལུང་པ་དེ་སྐྱེན་སྐྱོ་རེད། དེ་ལ་འཚར་ལོངས་བྱུང་ཡོད། ཁོ་ཚོ་ཁོ་རང་ཚོའི་ཚིག་དེ་སི་ཡ་མ་ནོར་གི་འདུག་ཁོ་རང་ཚོ་ལབ་ཀྱི་འདུག་དང་ནི་སྤོ་བོ་དེ་ལ་ཨོ་དེ་འདྲ་ལབ་ཡ་རེད་བ་ལབ་ནས་ཚིག་ཡོད་ཅིག་ཡོད་བཟོ་བཅོས་ཕར་ཚུར་ཁོ་རང་ཚོ་ནང་ཁུལ་ནས་བཟོ་བཅོས་རྒྱག་གི་འདུག་བྱས་ཙང་ང་ཚོ་ཡ་ནམ་ཡང་དཔའ་ཞུམ་དགོས་ཡ་ཡོད་མ་རེད་ཞུ་ཡ་རེད། ཨ་ནི་ད་སོ་སོའི་ལས་ཀ་དཀའ་བོ་བྱས་འདོད་པ་ཡོད་ན་ད་ག་དུས་ནས་ར་ལམ་ཁ་བཟང་ས་བྱས་ནས་ར་སོ་སོ་ཡ་ཐག་བཅད་ནས་འགྲོ་དགོས་རེད། དངོས་གནས་ར་དཔེ་གལ་ཆེན་པོ་མཐོང་གི་འདུག་ར། ཨ་ནི་ག་ལེ་ག་ལེ་ག་ལེ་དེ་ཁ་ལོ་ཆབ་སྲིད་དཀའ་ངལ་ཡིན་ནའི་རེད། ད་འདྲ་འདྲ་ཆགས་ཡོང་དུས་ར་ང་ཚོ་དཀའ་ལས་ཁག་ཁག་ལ་མ་གཏོགས་དཀའ་ལས་སླ་བོ་ཅིག་ཆགས་ཀྱི་མི་འདུག་ཨ། བྱས་ཙང་ད་ད་ལྟ་བོད་པ་དེ་ཚོ་ལ་ཡ་ད་ལྟ་སྐྱབས་བཅོལ་ལོ་10་དེ་ག་ཞིག་དེ་བི་ཨང་དེ་དགོས་ཡོད་མེད་ད་ལྟ་ངས་ཏན་ཏན་ཅིག་ཧ་མ་ཟིན་ནས། དུས་རྒྱུན་ཡིན་ན་ར་ད་སྐྱབས་བཅོལ་གཞན་པ་དེ་ཚོ་ཧ་ད་ཁ་ཆེ་འགྲོ་བ་དང་ནག་རིགས་དེ་ཚོ་ཡོད་དེ་ཚོ་འགྲོ་ཡིན་ན་ར་ཉི་མ་ཡིན་ན་ཁོང་ཚོ་ཨ་སྡོད་དགོས། དེང་སང་ཡིན་ན་བི་ཨང་དགོས་པའི་སྐད་ཆ་འགྲོ་ཤེས་ཀྱི་འདུག་ད་འདི་རྒྱ་དང་ནག་རིགས་དང་ཁ་ཆེ་དེ་ཚོ་ཡིན་ན་ད་ང་ཚོ་ལ་འདི་ཁ་ལོ་རེད། སྲིད་ཇུས་དེ་ང་ཚོ་ལག་བསྟར་བསྟར་ཡོད་མེད་ངས་ཧ་གོ་མ་སོང་ར། གལ་སྲིད་བསྟར་ཡོད་ཡིན་ན་ར་ད་ར་དངོས་གནས་ར་ང་རང་ཚོ་གི་བོད་པ་དེ་ཚོ་ད་བར་གསེང་ཡིན་ནའི་རེད། ག་དུས་དུས་ཚོད་ག་དུས་ར་ན་ར་སྐད་སྦྱང་ཡས་ལ་ཨ་ནི་གང་མང་མང་འབད་བརྩོན་བྱེད་རོགས་གྱིས། སོ་སོའི་གི་ཨ་ནི་ལམ་ཁ་དཀའ་བོ་ཁ་ལོ་ལས་ཀ་དཀའ་བོ་བྱོས་ར་དེ་མ་རག་པ་གི་མ་རེད། ཁྱེད་རང་ཡ་སོ་སོའི་གི་འདི་ག་ལ་ཨ་ནི་བྱེད་པ་ཡིན་ན་ར་ད་ཨ་ནི་ཏན་ཏན་ཁྱོད་རང་ལ་འབྲས་བུ་སྨིན་གྱི་རེད་ཞུ་ཡིན་ར། ཨ་ནི་བརྙན་ཐུང་རྗེས་མ་ནས་བཤད་ཡོང་། ཨ་ནི་ཚང་མ་ལ་ཨ་ནི་ཁ་ལོ་ར་ད་2025་ལོ་གསར་པ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་འདུག་ད་ང་ནི་རྗེས་ལུས་ཐེབས་ཤག་ང་སྤྱིར་བཏང་ཨེ་འདྲས་ཀྱི་མ་དོན་སྙིང་བསྡུས་རོ་ཨེ་འདྲས་བཟོས་དེ་མི་འདུག་ཁ་ལོ་རེད། བརྗོད་གཞི་རོ་ནི་གལ་མི་འདུག་ར། ཨ་ནི་གཅིག་མི་ལ་ཕན་ཐོགས་ཡ་མ་གཏོགས་ཞུ་ཟ་རེ་པ་རེ་འགྲོ་བཟོས་བསྡད་ན་ནི་ཞུ་མཐོང་གི་མི་འདུག་ར། ཡང་མཚམས་མཚམས་ང་རང་ཁ་ལོ་སོ་སོ་དྲན་རྟེན་བྱེད་དུ་ར། ཨ་ནི་ས་ཆ་དེ་འགྲིམ་འགྲུལ་འགྲོ་བྱེད་དགོས་སོང་ང་བརྙན་ཐུང་འགྲོ་ཏིས་ཏིས་བཟོ་ཡོད་ཁ་ལ་ན། དེ་ཡང་ཁ་ལོ་སོ་སོའི་མ་འོངས་པ་དྲན་རྟེན་འགྲོ་ཆགས་ཀྱི་འདུག་ཨ་ནི་སོ་སོའི་རོགས་པ་དེ་འདྲ་མཉམ་དུ་འགྲོ། བརྙན་ཐུང་ལྟ་གི་ར། ང་རོགས་པ་འདི་མཉམ་དུ་འགྲོ་ད། ང་འདི་མཉམ་དུ་འགྲོ་ད། ང་སྐྱིད་པོ་འདི་འདྲ་བཏང་འདུག་ཨ་ལབ་ཡ་ཅོ་དེ་འདྲ་འགྲོ་ཚོར་བ་སླེབས་ཀྱི་འདུག་དེ་འདྲ་འགྲོ་རེ་ཞིག་ལྷན་རྒྱས་ནི། སྐད་ཡིག་དང་ལས་ཀ་དང་རེད་བ། ཨ་ནི་དཔལ་འབྱོར་ཚང་མ་བཏང་སྙོམས་གཅིག་པ་ཆགས་ཡ་ལ་སོ་སོའི་གི་ནི་གང་མང་མང་འབད་བརྩོན་གནང་རོགས་གནང་རེད་བ། ང་བོད་པ་གཅིག་ལ་ཕན་ཐོགས་ནས་གཉིས་ལ་ཕན་ཐོགས་ནས་ང་དཔེ་དགའ་བོ་བྱུང་ས་རེད། དངོས་གནས་ལ་ཡིན་ད་ར། ཨ་ནི་ཁ་ཤས་འདུག་སྙིང་རྗེ་ཨེ་འདྲ་གི་གཅིག་གཅིག་དཀའ་ངལ་འདུག་གཉིས་གཉིས་དཀའ་ངལ་འདུག་ར། དཔེར་ན་སོ་སོ་རེད་ད། དངོས་གནས་ཁོ་རང་ང་ཨེ་འདྲ་འགྲོ་བྱེད་མཁན་དྲུག་འདུག་ང་དེ་འདྲ་བྱེད་ན་ག་འདྲ་ཡོད་རེད། དཔེར་ན་ད་འདི་ང་གཅིག་པོ་མ་རེད་ད་ར། ད་དེང་སང་འདི་ཡོད་ར། ང་ཚོའི་གི་ཧ་ད་ཁ་བཏགས་དཀར་པོ་འགྲོ་ཡིན་ན་ད་ར། ཟླ་བ་གཅིག་ནས་ཐེངས་མ་གཉིས་གཉིས་ང་ཚོའི་གི་འདི་བྱེད་དགོས་ར། ག་རེ་ཟེར། ཁྱོད་རང་གི་སོ་སོའི་གི་CV་བཟོ་སྟངས་འགྲོ་ཡིན་ན་སོ་སོའི་གི་འདི་ཡོད་ལས་ཀ་དཀའ་བོ་བཙལ་སྟངས་རེད། ད་ནང་བཞིན་སོ་སོའི་གི་དཀའ་ངལ་ཡོད་རྒྱུ་དེ་འདྲ་ཡོད་ར། ཨ་ནི་ཨིན་ཕོར་མེ་ཤན་བཙལ་སྟངས་འདི་འདྲའི་སྒང་ལ་ཁོང་ཚོས་གི་ཟླ་བ་གཅིག་ནང་ཐེངས་མ་གཉིས་ཁྱོད་རང་ལ་འདི་བྱས་ནས་ར་དུས་ཚོད་ལེན་ནས་ར་ཁྱོད་རང་ལ་སྤྲད་དགོས་ར། བྱས་ཙང་ཁྱེད་ཚོ་གི་དེ་ཚོ་གོ་སྐབས་མང་ཙམ་ལེན་རོགས་བྱེད་ཞུ་ཡ་ཡིན་ར། དེ་ཚོ་ལམ་སྟོན་བྱེད་མཁན་ཚང་མ་ཨ་ནི་མི་རིགས་དཀར་པོ་ཁོ་རང་རང་རེད་ར། ཨ་ནི་ཁོང་ཚོས་ཧང་སང་གི་རོགས་པ་ཡག་པོ་བྱེད་ཀྱི་རེད། ཨ་ནི་སོ་སོའི་ངོས་ནས་ཡང་ཨ་ནི་ཏིས་ཤུགས་རྒྱག་དགོས་ར། ག་ལ་ན། སྙིང་ག་གི་ཤུགས་མ་རྒྱག་ན་ཕར་ཕྱོགས་ཀྱི་ཁྱེད་རང་ལ་སྙིང་རྗེ་ཧུར་ཐག་པ་དང་འདི་བྱེད་ན་ཡག་པོ་རེད། འདི་བྱེད་ན་འདི་འདྲ་ཡག་པོ་རེད། འདི་ལམ་བུ་འདི་སྟོན་ནས་སོ་སོའི་གི་ངོས་ནས་མ་བྱེད་ན་ཡང་དཀའ་ལས་འདུག་བ། བྱས་ཙང་ཨ་ནི་ཚང་མ་ལ་ཨ་ནི་ཧུར་ཐག་པ་དང་གནང་རོགས་གནང་། ཨ་ནི་ད་ལྟ་ངེད་ཀྱི་བརྙན་ཐུང་ཞིག་བཟོ་རྒྱུ་དེ་ནང་ལ་ཨ་ནི་ཕན་ཐོགས་པའི་རེ་བ་ཡོད། ཐུགས་རྗེ་ཆེ་གནང་།